རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་སྤུ་གུ་ལ་འདི་ཀློག་ཡ་ཡིན་ད། ང་ཚོ་ཚང་མ་ངོ་མཚར་ཅན་ཡིན་ས། འདི་ཅིག་ཀློག་གོ་ཨ། བསྟན་ཆེན་ལ། བསྟན་ཆེན་ཉན་ཨ་མ། བསྟན་ཆེན་ཉན་ཨ། ང་བྱིས་པ་སྤྱིར་བཏང་བ་ཞིག་མིན་པ་འདི་ངས་ཤེས་ཀྱི་ཡོད་ས། ང་བྱིས་པ་སྤྱིར་བཏང་བ་ཞིག་མིན་པ་ངས་ཤེས་ཀྱི་ཡོད་ལ་ཟེར་ཏེ་ཁྱི་ད་ཁོ་མིག་གཅིག་མ་གཏོགས་མི་འདུག་ཨན། ཨན། ཁོ་ལ་མིག་གཅིག་མ་གཏོགས་མི་འདུག་ག་རེ་བྱས་རེད། ཆིང་ཨན། མིག་གཅིག་མ་གཏོགས་མི་འདུག་ཨ་དེ། ཆིང་ཨ་མིག་ད་མིག་ད་ཆིང་ཁ་ཕྱེ་ཨ། དེ་མིག་ད་དེ་མིག་མིག་ད། ཨའུ་ཨའུ་འདུག་དེ་ཆིང་ཁོ་ཁྱི་མཐོང་ར་ཨའུ་ཟེར་འདི་ནང་ལ་ཆིང་འདི་ད་ཨ་མ་ཀློག་གོ་དེ། དེ་ཡིན་ན་ཡང་ས་ངས་སྤྱིར་བཏང་གི་ལས་ཀ་བྱེད་བཞིན་ཡོད། ངས་རྐང་འཁོར་ལ་ཞོན་པ་དང་ངས་འཁྱག་ཤོ་ཟ་བ། ངས་སྤོ་ལོ་རྩེད་པ་ཟེར་ད་དེ་ད་རྐང་འཁོར་ལ་ཞོན་ནས་འགྲོ་གི་འདུག་ད་ཆིང་ཕ་ལ་མགོ་འཁོར། ཁོ་རྐང་འཁོར་ལ་ཞོན་ནས་འགྲོ་ཡི་འདུག་འཁྱག་པ་ཆེ་རེད་ཟེར་ཡི་འདུག་ར། སྤོ་ལོ་རྩེ་གི་འདུག་མིག་གཅིག་མ་གཏོགས་མི་འདུག་ཨམ་ཅོག་གཉིས་འདུག་ར། མིག་གཅིག་མ་གཏོགས་སྣ་ཁུག་དང་དེ་ཚོ་ཅི་ཡང་མི་འདུག་མཐོང་སྣང་ལ་ང་སྤྱིར་བཏང་མིན་པ་ཙམ་རེད་ཟེར། མཐོང་སྣང་ལ་ཁོ་སྤྱིར་བཏང་མིན་པ་ཙམ་ཅིག་རེད་ཟེར། ང་བྱིས་པ་གཞན་དང་འདྲ་བོ་མཐོང་གི་མེད་ཟེར། བྱིས་པ་གཞན་པ་དང་འདྲ་བོ་མཐོང་གི་ཡོད་མ་རེད་ཟེར་ཁོ་རང་། ད་འགྲེལ་བཤད་མ་བརྒྱབ་ནས་ཀློག་པ་ཁོ་དེ་མགོ་འཁོར་བསྡད་ད། ངའི་ཨ་མས་ང་དམིགས་བསལ་ཞིག་ཡིན་ཟེར། ད་དུང་ང་ངོ་མཚར་ཅན་ཞིག་ཡིན་ཟེར། ངས་ཁྱི་མེ་ཏོག་གིས་ཨ་མའི་སྐད་ཆ་དེར་མོས་མཐུན་བྱས་ཟེར། ཁོ་ལ་ཁྱི་ཅིག་འདུག་འོན་ཏེ་ཨ་མ་གི་སྐད་ཆ་བཤད་རྒྱུ་ཁོ་དམིགས་བསལ་བ་རེད་ལབ་དེ་ལ་མོས་མཐུན་བྱས་རེད་ཟེར། ཡིན་ན་ཡང་མི་འགའ་ཤས་ཀྱིས་ང་ངོ་མཚར་ཅན་ཞིག་ཏུ་མཐོང་གི་མེད། ཁོ་ཚོས་མཐོང་བ་ནི་ངའི་ཕྱི་ཚུལ་གཞན་དང་མ་འདྲ་བ་དེ་རེད་ཟེར། མཚམས་རེ་ཁོ་ཚོས་མིག་ཅེར་ནས་ང་ལ་བལྟས་འདུག་པ་དང་ང་ལ་མཛུབ་མོ་བཙུགས་ནས་གད་མོ་བགད་པ། ཐ་ན་ང་ལ་རྒྱབ་བཤད་ངན་པ་ཡང་རྒྱག་གི་རེད་ཟེར། ཡིན་ན་ཡང་སྐད་ཆ་དེ་དག་ངས་གོ་ཐུབ་ཀྱི་ཡོད་ཟེར། ཁྱེད་འོང་ཁྱེད་འདི་ཀློག་ཨ། ཁྱེད་འདི་ད་བ་ག་རེད་ད། ཕ་ལམ་ཡིག་བསུབ་རེད་ད། དེ་ད། སྐད་ཆ་དེ་དག་གིས་ང་མ་སྐྱིད་པ་བཟོས་བྱུང་ཟེར། མི་གིས་རྒྱབ་བཤད་རྒྱབ་རྒྱུ་འདུག་ཁོ་སྐད་ཆ་གོ་འདུག་ཨང་ཁོ་མ་སྐྱིད་པ་ཆགས་སོང་ཟེར། ཆིང་མ་གཡུག་ཨ་མ། ཆིང་དེ་དེབ་ལྟ། ཆིང་དེབ་ལྟ། དེ། དེ་སྒོ་ང་མ་མམ། སྒོ་ང་། མ་མམ་ཟ། ད་དུང་མེ་ཏོག་ཀྱང་མ་སྐྱིད་པ་བཟོས་པ་རེད་ཟེར། མེ་ཏོག་ཡང་མ་སྐྱིད་པ་བཟོས་པ་རེད་ཟེར། མེ་ཏོག་ལབ་དེ་ཁོ་རང་གི་ཁྱི་དེ་རེད་དོ་སྙིང་རྗེ། སྐབས་དེ་དག་ཏུ་ངས་བདེ་འཇགས་ཞྭ་མོ་གོན་གྱི་ཡོད། ད་དུང་ངས་མེ་ཏོག་ལ་ཡང་བདེ་འཇགས་ཞྭ་མོ་གཡོག་གི་ཡོད། དེ་ནས་ངེད་གཉིས་ཟེར། ད་བདེ་འཇགས་ཞྭ་མོ་ལབ་ན་ང་ཚོ་སྦག་སྦག་གི་ཞྭ་མོ་འདྲ་གཅིག་འདུག་ཨ། འོན་ཏེ་གོན་ཤག་ར་ཁོང་ཚོ་གཉིས། ངེད་གཉིས་འཕུར་ལ་ཟེར་ར། མཐོ་རུ་མཐོ་རུ་མཐོ་རུ། མཐོན་པོ་སྤྲིན་པའི་དབྱིངས་སུ། ད་ཁོ་གཉིས་གནམ་ལ་འཕུར་ཡོད་ས་རེད་ད། དཀོན་མཆོག་མཁྱེན། དེ་སྤུ་གུ་དེ་ཅི་བཏང་བ་ཞིག་མ་རེད། དགུ་ཚིགས་བརྒལ་ནས་ཟེར། གནམ་གྱི་དགུ་ཚིགས་རྒྱ་མོ་ལ་ཡོད་ཨ། ང་ཚོ་འོ་འདི་དགུ་ཚིགས་རྒྱ་མོ་བརྒལ་ནས་ཁོ་འཕུར་འདུག་ཨ། ཁྱི་དང་གཉིས་ཆ་མཉམ་དུ་འཕུར་ཤག་ད་སའི་གོ་ལ་ལག་པ་འཆང་ཡིན་པ་འདྲ་བོ་འདུག་གོ། སྐར་མ་ཤིན་ཏུ་རྒྱ་བར་དུ་ཟེར་ར། སྐར་མ་ཤིན་ཏུ་རྒྱ་བ་ལབ་ན་སྐར་མ་གཅིག་གི་མིང་ཡིན་ཟེར་ར། ཨ་ནི་ངེད་གཉིས་ཀྱིས་གྲོགས་པོ་རྙིང་པ་ཚོར་བཀྲ་ཤིས་བདེ་ལེགས་ཞུས་པ་ཡིན་ཟེར། ཨ་ལས་གནམ་ལ་འགྲོ་ར་བྱིའུ་སུ་ར་ཞུ་འདུག་ར། ཁོ་ཡི་གྲོགས་པོ་ཡིན་ས་རེད། ཁོ་ཚོ་གྲོགས་པོ་རྙིང་པ་ལ་བཀྲ་ཤིས་བདེ་ལེགས་ཞུས་ཡིན་ཟེར། ད་དེ་བཤད་འདུག་ད། མཐོན་པོའི་བར་སྣང་ནས་བལྟས་ན་སའི་གོ་ལ་ནི་ཧ་ཅང་ཆུང་ཆུང་དུ་སྣང་། མི་གཅིག་ཀྱང་མཐོང་མི་ཐུབ་མོད། འོན་ཀྱང་ཁོ་ཚོ་སའི་གོ་ལའི་སྒང་ལ་ཡོད་པ་དེ་ངས་ཤེས་ཀྱི་ཡོད། མི་གྲངས་དུང་ཕྱུར་མང་པོ་ཤ་མདོག་འདྲ་མིན་སྣ་ཚོགས་དང་སྐད་ཆ་བཤད་སྟངས་དང་གོམ་པ་སྤོ་སྟངས་འདྲ་མིན་སྣ་ཚོགས། ད་དུང་ང་ལྟ་བུའི་མི་མ་འདྲ་བ་ཚོ། སའི་གོ་ལ་ནི་མི་རིགས་འདྲ་མིན་འཚོ་གནས་བྱེད་ཐུབ་སའི་གོ་ལ་ཆེན་པོ་ཞིག་རེད་ཟེར། ཁོ་སའི་གོ་ལ་སྒང་ལ་བསྡད་ཐུབ་ཀྱི་ཡོད་ས་ར། དེ་ཨ་ལས་ཁོ་སའི་གོ་ལ་སྒང་ལ་འཕུར་ཡིན་ས་རེད། ངས་རང་གི་ཕྱི་ཚུལ་ལ་འགྱུར་བ་གཏོང་མི་ཐུབ་པ་ཤེས་ཀྱི་ཡོད་ས། ཨའོ་ཆུང་ཆུང་ཆུང་ཡིན། ཆུང་ཏིས་དེ་ཨ་མ་ཏིས་དེ་ཨ་མ་འདི་ཀློག་གོ་དེ། དེ་ནས་མ་འགྲོ་ཨ། དེ་ཁོ་ཚོ་གིས་ཡག་པོ་མི་འདུག་ལབ་ཡི་རེད་ད། ཆོས་དབྱིངས་སྒྲུང་ཉན་གྱི་མི་འདུག་ལབ་ཡི་རེད་ལ་མ་མ། ཁྱེད་དེ་ཨ་མ་འདི་ཀློག་གོ་དེ་དེ་བཞག་གོ་དེ་དོ་དེ། ཡིན་ན་ཡང་ཟེར་གཅིག་བྱས་ན་གཅིག་བྱས་ན་ཟེར་དེ། སེལ་ཁོ་ལ་གནམ་ལ་ཕི་འགྲོ་ཡོད་དོ། དེ་ཨའུ་ཨའུ་དེ་དོ། ཁྱི་དེ་དོ། ཁྱི་དོ། དེ་ལ་བྱིའུ་དོ། ཁྱི་དང་བྱིའུ་དོ། མི་ཚོས་ང་ལ་ཟེར། ལྟ་སྟངས་ཤིག་བཟུང་ཡོད་པ་དེ་ཟེར་འགྱུར་བ་གཏོང་ཐུབ་ངེས་རེད་ཟེར་ཏེ། ཨོ་དེ་ཨ་མ་ཨ་མ་རྐང་གཅིག་ལོག་དེ་རྫོགས་འགྲོ་དུ་ཆོས་ཡིན་ནོ་ནོ་མ་མ་བུ་ཆུང་དེ་དང་དེ་དེ་ཁྱི་དེ་དོ་དེ་བྱིའུ་དོ་དེ་ཁུ་འགྲོས་དོ། ཁོ་ཚོས་འགྱུར་བ་བཏང་བ་ཡིན་ན་ད་གཟོད་ང་མི་ངོ་མཚར་ཅན་ཞིག་ཡིན་པ་མཐོང་ཐུབ་པ་དང་ཟེར་ར། དེ་དང་ཨན་ཇི་ལྟ་དེ་དེ་དེ་ཐ་ཐ་མ་རེད་ཐ་མ་རེད་ད་རྫོགས་སོ་དེ། དེ་བྱིའུ་གོ་དོ་དེ་ཅུ་ཅུ་དེ་དོ་དེ་མིག་དོ། ཁོ་ཚོ་རང་ཉིད་ཀྱང་ངོ་མཚར་ཅན་རྐྱང་རྐྱང་ཡིན་པ་དེ་ངས་ཤེས་ངེས་རེད། ང་ཚོ་ཚང་མ་ངོ་མཚར་ཅན་ཤ་སྟག་ཡིན་ཟེར། ང་ཚང་མ་ངོ་མཚར་ཅན་རེད་ཟེར་དེ་དོ། ད་དེ་རྫོགས་དོ་དེ། བྱམས་བརྩེ་ཡི་མིག་ཟུང་གིས་བལྟས་པ་ཡིན་ན། ཁྱོད་ག་དུས་ཡིན་ཡང་ངོ་མཚར་ཅན་ཞིག་ཡིན་པ་མཐོང་ཐུབ་ཟེར། ཁ་ཕྱེ་ཁ་ཕྱེ་ཁ་ག་རེ་ཕྱེ་དགོས་རེད། ཁ་ཕྱེ་ཁྱོད་ཁ་ཕྱེ། ཨེ་རེད་མ་བྱེད་ད། ཏན་ཏན་ཏིག་ཏིག་ཅིག་བྱེད་ད་ཁོང་ཚོ་ལ། ཏན་ཏན་ཏིག་ཏིག་ཏན་ཏན་ཏིག་ཏིག་ཞིམ་པོ་བྱུང་ན་ཁ་ལ་ཏི་ལུ་ཨའི་བུ། སྐྲ་ག་ཆུང་སྐྲ་ག་སྐྲ་ག་སྐྲ་མིག་ག་མིག་མིག་བཙལ་ག་འགྲོ་ཡོད་འདུག་དེ་དེབ་ཀྱི་མིག་དེ་བསྟན་ཡ་རེད་ཤག་གོ། ཆོས་དབྱིངས། ཨ་ཕ་མི་འདུག་ཆོས་དབྱིངས། ཨ་ཕ་མི་འདུག་ཆོས་དབྱིངས་ལ་སྒྲུང་དེབ་ཀློག་ཡ་དེ་ཉི་མ་ཁ་ཤས་ཅིག་ཡང་བྱུང་མ་ས་དེ་པ་རུ་དེ་ནི་ཨ་ནི་དེ་རིང་དེ་འདྲ་གཅིག་ཀློག་ཡིན་པ། ཆོས་དབྱིངས། ཧའི་ལ་ད། དེ་དེ་ཆོས་དབྱིངས་ད་ད་དེ་ད་ད། ཧའི་ལ་ད། ཉ་ཉ་ཉ། ཁོ་ལ་ཚང་མ་དགོས་རེད་ད། ཚང་མ་དགོས་རེད་ཁོ་རང་ལ། ཨ་ལེ། འདི་རྒྱབ་ལ་འདུག་ད་དེ་ཡི་གེ། ཡི་གེ་ཚོན་ཁྲ་གིས་བྲིས་ཤག་ར། ཨ་མ་གིས་གཅིག་ཀློག་གོ། ཨ་མ་གཅིག་ཀློག་གོ་རང་བལྟས་ཨ། ངས་ང་རང་ཉིད་ཀྱི་ཕྱི་ཚུལ་ལ་འགྱུར་བ་གཏོང་མི་ཐུབ་པ་ཤེས་ཀྱི་ཡོད། ཡིན་ན་ཡང་གཅིག་བྱས་ན་གཅིག་བྱས་ན་མི་རྣམས་ཀྱིས་ང་ལ་ལྟ་སྟངས་ཤིག་བཟུང་ཡོད་པ་དེ་ལ་འགྱུར་བ་གཏོང་ཐུབ་ངེས་རེད། ཨོ་རྒྱན་གྱིས་ཁོང་བྱིས་པ་སྤྱིར་བཏང་བ་ཞིག་མིན་པ་ཤེས་ཀྱི་ཡོད། འོན་ཀྱང་ཁོང་གིས་སྤྱིར་བཏང་གི་ལས་ཀ་མང་པོ་ཞིག་བྱེད་བཞིན་ཡོད། ཁོང་གི་ཚོར་སྣང་ལ་ཡང་ཁོང་སྤྱིར་བཏང་བ་ཞིག་ཡིན་མོད། ཁོང་གི་ཕྱི་ཚུལ་སྤྱིར་བཏང་བ་ཞིག་ཏུ་མ་སྣང་བ་ཙམ་རེད། ཡིན་ན་ཡང་དེ་ནི་ཨོ་རྒྱན་གཅིག་པུ་མིན་པར་མི་ཚང་མ་གཅིག་པ་གཅིག་རྐྱང་མེད་པ་རེད། གལ་སྲིད་མི་རྣམས་ཀྱིས་ཞིབ་ཏུ་བལྟས་པ་ཡིན་ན་མི་ཚང་མ་ངོ་མཚར་ཅན་ཏག་ཏག་ཡིན་ས། དེབ་ཆུང་ཆུང་དེ་གོང་ཆེན་པོ་དཔེ་འདུག་ད་དེ། 230། མཐོང་དེ། དེ་ད། དེ་སྔས་མ་ང་ཅོ་ཐ་ཅིན་གྱི་དེ་ཚོང་ཁང་ཡོད་ར་འོ་དེ་ནས་ཉོས་ཡིན་ཟེར་བསྟན་འཛིན་ཆོས་དབྱིངས་ལ། ཨོ་ད་ཁོ་གཉིད་བྲོ་ཤག་ཏིང་། རྣམ་པ་ཚོ་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་བརྙན་ཐུང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་སྤུ་གུ་གི་ཆེད་དུ་སྒྲུང་དེབ་ཀློག་ཡ་དང་ཡང་རྗེས་ལ་ག་རེ་ག་རེ་བཟོ་དགོས་འདུག་ལྟ་གི་ལྟ་ཡི་བྱེད་ཡ་ཡིན། སྒྲུང་དེབ་གཅིག་པོ་ཀློག་བསྡད་ན་ཡང་ཁྱེད་ཚོ་ལྟ་ཡ་ལ་ཉོབ་ཀྱི་ཀྱི་རེད། མཚམས་མཚམས་བསྟན་འཛིན་ཆོས་དབྱིངས་ཕྱི་ལོགས་ལ་ཁྲིད་རྒྱུ་དང་དེ་འདྲ་བསྟན་དགོས། ཡ་ཡ། ཆོས་དབྱིངས་བའི་བྱེད། ཁོ་ཚོ་བའི་བྱེད་ད། ཆོས་དབྱིངས་བའི་བྱེད། བའི་བའི། ཧྥ་ལན་ཀི་སི། ང་ཅང་།